ཅིག་ཁོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་སྙིང་རྗེ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཅིག་དངོས་གནས་དྲང་གནས་ཀྱི་འཚེ་བ་ཆོས་སུ་སྨྲ་བའི་བཟོ་འདྲ་བོ་འདི་འདྲས་ཀྱི་ད་གནས་ཚུལ་ཅིག་ཁོ་ཆགས་བསྡད་དུས་ཙང་ནས་ད་སྙིང་རྗེའི་བློ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ན་ཡང་ཞོགས་ཀས་ཡར་ལངས་པ་ད་ག་སྙིང་རྗེའི་བློ་དེ་རྟག་པར་བསམ་བློ་བཏང་བསྡད་ཀྱི་ཡོད། ཨ་ནི་ནང་པ་སངས་རྒྱས་པའི་ད་ཐུན་མོང་མ་ཡིན་པའི་ད་འགྲོ་སྟངས་རུ་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བ་རེད། བྱས་ཙང་སྙིང་རྗེའི་བློ་དང་གཉིས་སུ་མེད་བློ་ཟེར་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་དེ་ཨ་ནི་ངས་ཉིན་ལྟར་རེ་བཞིན་བསམ་བློ་བཏང་གི་ཡོད། དེ་སེམས་ལ་ཞེ་དྲག་ཕན་གྱི་འདུག་ག་དངོས་གནས་དྲང་གནས་ཀྱི་སེམས་ལ་ཞི་བདེ་ཡོང་ཡག་དེ་དེའི་ཐོག་ནས་ཡོང་བསྡད་ཀྱི་འདུག་ག་དེ་ང་རས་འདུག་ལྟ་དུས་ཙང་ནས་ངས་ནམ་རྒྱུན་ཕྱག་ཆེན་ཞུ་ཡག་དེ་རེད། པའི་ཚིག་གྲུབ་ཀྱི་ཕྱོགས་རེད་ཤག་སེམས་ལ་ཞི་བདེ་ཡོད་ན་ཨ་ནི་སེམས་འཁྲུག་ཡག་དེ་ཡོང་གི་མ་རེད། སེམས་འཁྲུག་ཡག་མེད་དུས་ཙང་ནས་ཅིག་གི་ལུས་ཀྱི་འབྱུང་བ་དེ་དེ་སྙོམས། དེ་འདྲ་གི་ཐོག་ནས་ཨ་ནི་མི་ཚེ་རིང་པོ་བསྡད་ཐུབ་ཡག་ཅིག་གི་སེམས་ཀྱི་ཞི་བདེ་མེད་པ་བྱས་འབྱུང་བ་འཁྲུགས་ནས་ཨ་ནི་ལུས་མ་བདེ་ཆགས་ཡོང་དུས་ཙང་ནས་ཨ་ནི་ཟུར་དུ་ཚེ་སྒྲུབ་བྱས་ཟེར་ར་དེ་འདྲའི་ཚེ་རིང་ཟས་ཟ་བཟོ་འདྲ་དེ་འདྲའི་ཡོང་གི་ཡོད་རེད་དེ། ད་ག་ཚོད་ཀྱི་ནུས་པ་ཆེན་པོ་ཁག་པོ་རེད། ད་གང་ལྟར་སེམས་ཀྱི་ཞི་བདེ་དེ་ཚེ་སྒྲུབ་ཀྱི་མཆོག་རེད་ཤག་བྱས་ཙང་ག་ཨེ་ནི་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་སངས་རྒྱས་ཀྱི་ཆོས་དེ་དངོས་གནས་དྲང་གནས་ཀྱི་དཔེ་ཚེ་སྒྲུབ་ཀྱི་མཆོག་རེད་ཤག་ད་བྱས་ན་ཨེ་ནི་དེ་རིང་འདི་ད་མང་ཚོགས་ལ་ཞུ་ཡག་དེ་ད་ང་རང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ཨ་ནི་ནཱ་ལེནྡྲ་ནས་མར་བརྒྱུད་པའི་ད་ཆོས་འདི་ཆགས་བསྡད་ཡོད་རེད། རིགས་པ་དང་ལྡན་པ། དད་པ་གཅིག་པོ་མ་ཡིན་པ་རིགས་པས་འདུག་བསམ་བློ་བཏང་ཡོད་བསྡད་པ་ཅིག་གིས། དེ་དང་འབྲེལ་ནས་སེམས་ཁམས་རིག་པའི་སྐོར་དེ་ཡི་དེ་འགྲེལ་བཤད་མང་པོ་ཅིག་ཡོད་པ་བྱས་བྱས་ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་ད་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་གཅིག་གི་སེམས་ཁམས་རིག་པ་དང་འབྲེལ་ནས་གསུངས་བཞག་པ་དེ་དངོས་གནས་དྲང་གནས་ཀྱི་ཅིག་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ། དམིགས་བསལ་ཆོས་དད་མེད་ན་ཡང་གཅིག་གི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཀྱི་ཞི་བདེ། སེམས་དཀྲུག་ཡག་གི་ཆགས་སྡང་གི་བློ་ཏོག་ཙམ་མར་ཉུང་རུ་དང་ཨེ་ནི་ཅིག་སྙིང་རྗེའི་བློ་དེ་ཏོག་ཙམ་ཤུགས་ཆེ་རུ་ཕྱིན་བྱས་ཨེ་ནི་སེམས་ཀྱི་ཞི་བདེའི་ཐོག་ནས་ཨེ་ནི་ལུས་བདེ་པོ་ཡོང་ཡག་དང་ཚེ་རིང་པོ་ཡོང་ཡག་ཅིག་གི་ད་འདི། ཆོས་དད་མེད་མཁན་ཅིག་གིས་ཡིན་ན་ཡང་དེའི་བསམ་བློ་གཏོང་ཡག་དེ་ཕན་ཐོགས་ཆེན་པོ་འདུག་ག།